ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད། ཨ་མི་རི་ཀ་དང་ཨི་རན། ཨི་ཟི་རལ་གསུམ་གྱི་དམག་འཁྲུག་འདི་གི་ཁྲོད་ནས་ཨ་མི་རི་ཀ་གི་མཚོན་ཆ་ཧ་ཅང་གི་ཕོན་ཆེན་བེད་སྤྱོད་བཏང་བའི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་ཨ་མི་རི་ཀ་གི་གོ་མཚོན་ཡིན་ན། ཉུང་སྐྱོན་ཆེན་པོ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་བྱས་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་21་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་གྱི་དམག་འཁྲུག་དེ་ད་དམག་འཁྲུག་དངོས་སུ་བརྒྱབ་པ་དེ་ཁོ་རང་ཚོ་བར་དུ་ད་མེ་འཕེན་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་མ་བྱུང་བར་དུ་ལས། ཁྱོན་བསྡོམས་པ་ཡིན་ན་ཕལ་ཆེར་ཉི་མ་30། ད་སོ་གྲངས་ཙམ་ཅིག་དམག་འཁྲུག་བརྒྱབ་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ལ་རེད། དེ་ཡིན་ཙམ་པ་ད་འདིའི་གི་ཁྲོད་ནས། དེ་ནས་ཨ་མི་རི་ཀ་གི་ཧ་ཅང་གི་ཕོན་ཆེ་བའི་གི་གོ་མཚོན་བེད་སྤྱོད་བཏང་བའི་རྒྱུ་མཚན་དེ་ནི་ད་ད་ལྟ་ཨ་མི་རི་ཀ་གི་གོ་མཚོན་ཡིན་ན། ཉུང་སྐྱོན་ཆེན་པོ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་རྒྱུ་མཚན་དེ། ད་ཨ་མི་རི་ཀ་འཛམ་གླིང་ནང་ལོགས་སྟོབས་ཆེན་རྒྱལ་ཁབ་ལྷག་པར་དུ་དམག་གི་སྟོབས་ཤུགས་ཐོག་ནས་སྟོབས་ཆེན་རྒྱལ་ཁབ་རེད་ནི་དུས། དེ་ནས་མི་མང་པོ་ཅིག་གི་བསམ་པ་ལ་ཅིག་ཁོ་རང་ཚོ་གོ་མཚོན་དེར་བལྟ་བ་ཡིན་ན་ཅིག་རྫོགས་རྒྱུ་ཆེ་ཡོད་རྒྱུ་མ་རེད་བསམ་བསམ་འདྲ། ཡིན་པས་ནི་ད། ད་རེས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ཨ་མི་རི་ཀ་གི་ཧ་ཅང་གི་ཕོན་ཆེ་བའི་གོ་མཚོན་བེད་སྤྱོད་བཏང་ནས་ད་ལྟ་ཁོ་རང་ཚོར་མི་འདང་ཡག་གི་གནས་སྟངས་ངོ་མ་མི་འདང་ཡག་ཟེར་རྒྱུ་མ་རེད། ད་ཉུང་སྐྱོན་ཧ་ཅང་གི་ཆེན་པོ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ། ད་ཅིག་ཡོང་ངེས་པ་འདྲ་ཅིག་རྒྱུ་མཚན་དེ་ད་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ཨི་རན་ལ་ཨི་རན་ནང་ལོགས་ལ་ཡོད་པའི་གི་ད་ཅིག་དམག་དོན་དང་འབྲེལ་བའི་གི་ཅིག་ས་ཚིགས་ཡིན་ན་རེད། ད་ལྟེ་གནས་ག་འདྲ་འདྲ་ཅིག་ཡིན་ན་ཕལ་ཆེར་མེད་པ་བཟོས་ཚར་བའི་གི་དེ་འདྲ་གི་གནས་ཚུལ་དང་ནི་ཅིག་ཁོ་རང་ཚོ་དྲག་རྒོལ་བྱེད་ཀྱི་ཡིན་ན་ཕར་སྟོང་ཕྲག་མང་པོ་རྒྱག་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་གི་འདུག་དེ་སྟོང་ཕྲག་མང་པོ་རྒྱག་དགོས་ན་སྟོང་ཕྲག་མང་པོ་མཚོན་ཆ་བེད་སྤྱོད་གཏོང་དགོས་པ་མ་གཏོགས། ད་ག་ཚད་དེ་ནི་ཁ་བཤད་པ་ཙམ་གྱིས་ཅིག་ཕན་ནང་ལས། གཏོར་རྒྱུ་དེ་འདྲ་གང་ཡང་ཡོང་གི་ཡོད་མ་རེད་བ། དེ་ཡིན་ཙང་མ་ད་དེ་ཚོ་བཤད་ཡོང་ནས་བལྟས་པ་ཡིན་ན་གནས་ཚུལ་དེ་རྒྱུ་མཚན་ཆེན་པོ་ཡོད་པ་འདྲ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་གནས་ཚུལ་ཐོན་ས་གཙོ་བོ་འདྲ་དེ་ཅི་རེད་ཟེར་ཙང་མ་ད་འཛམ་གླིང་གི་སྟེང་ནས་དེ་འདྲ་གི་ཐོག་ལ་ཆེད་དུ་ཞིབ་འཇུག་བྱེད་མཁན་སྙན་ཐོ་བཏོན་མཁན་ཟེར་གི་རེད་བ། ད་ཡོངས་གྲགས་ཀྱི་ཐོག་ནས་འདི་ལ། Center for Strategic and International Studies ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེའི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་བཤད་རྒྱུ་གི་ཐོག་ནས་གནད་དོན་དེ་གཙོ་བོ་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་གནད་དོན་དེ་དེ་ལ་གོ་འདུག་དུས་ཨ་ནི་འཛམ་གླིང་ནང་གྲགས་ཆེ་བའི་གི་CNNལབ་ཡ་འདི་གི་སྤེལ་བ་དང་མཉམ་དུ་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཧ་ཅང་གི་ཆེད་མཁས་གི་མཁས་པ། དེ་བཞིན་གི་ཨ་ནི་ཅིག་ཐད་ཀར་ཨ་མི་རི་ཀ་གི་རྒྱལ་ནང་གི་བདེ་སྲུང་གི་གོ་མཚོན་ད་མཛོད་ཁང་ཟེར་གི་རེད་པ། དེ་འདྲ་དང་དེ་འདྲ་ལ་ཧ་ཅང་གི་ཆི་ཟེར་གི་རེད། ཆ་རྒྱུས་ཆེན་པོ་ཡོད་མཁན་གི་མི་གསུམ། དེ་ཚོ་བཤད་ཡོང་གི་འཇུག་དང་འཇོག་པའི་ཐོག་ནས་ཨ་ནི་ཅིག་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་མིན་གནས་ཚུལ་འདི་ཅིག་དཀྲོག་གཏམ་བཤད་རྒྱུ་འདྲ་དང་དེ་འདྲ་གི་གནད་དོན་ཅིག་མ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཞིབ་འཇུག་ཚད་ལྡན་གི་ཐོག་ནས་ཨ་ནི་སྐད་ཆ་བཤད་ཡག་འཇུག་ཟེར་གི་རེད་པ། གང་ལྟར་དེ་འདྲ་འདྲ་ཅིག་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བཤད་འོང་རྒྱུ་དེ་ག་རེ་ག་རེ་རེད་འདུག་ཟེར་ཙམ་པ་ད་བཤད་ཡོང་ནས་བཤད་པ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ད་བརྒྱ་ཆ་བཤད་ན་བརྒྱ་ཆ་50་མ་ཟིན་ཟེར་ད་59་ཟེར་དེ་ཙམ་གི་ཁོ་རང་ཚོ་གོ་མཚོན་དེ་ཚོ་བཤད་ཡོང་ནས་ད་བེད་སྤྱོད་གཏོང་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་ཀྱི་འདུག་ད་དེ་ཚོ་ནང་ལོགས་ནས་ཨ་ནི་གྲགས་ཆེ་ཤོས་ཀྱི་ཧ་ཅང་གི་གནད་འགག་ཆེ་བ། མ་ཟད་པའི་གི་ད་ཕལ་ཆེར་ཨ་མི་རི་ཀ་གི་གོ་མཚོན་ནང་ལོགས་ནས་འབར་མདེལ་དེ་ཚོ་གི་རིགས་ཀྱི་ད་གནད་འགག་ཆེ་ཤོས་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་ཚོ་གི་ཐོག་ལ་དཔེ་འགའ་རྒྱག་གི་འདུག་དེ་ཡིན་ཙང་མ་ད་དེ་ཚོ་གི་ཐོག་ནས་བརྒྱ་ཆ་གི་ཐོག་ནས་ཞུས་པ་ཡིན་ན་ད་ལྟ་ཁོ་རང་ཚོ་གི་འབར་མདེལ་འདི་ཅིག་འདུག་བ། Precision Strike Missiles ལབ་ནས། འདི་འདྲ་ཡིན་ན་བརྒྱ་ཆ་གི་ཐོག་ནས་བཤད་ཡོང་དུས་བརྒྱ་ཆ་100་ནས་བརྒྱ་ཆ་45་ཙམ་བེད་སྤྱོད་གཏོང་ཟིན་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་རེས་ཀྱི་དམག་འཁྲུག་འདི་གི་ཁྲོད་ནས། དེ་བཞིན་གྱི་ད་ཨ་མི་རི་ཀ་ལ་གྲགས་ཆེ་བའི་གི་ཕར་ཕྱོགས་ཀྱི་དགྲ་བོ་གི་སྒྱོགས་མདེལ་དང་འབར་མདེལ་གྱི་རིགས་དེ་ཚོ་ཆེད་དུ་སྲུང་སྐྱོབ་བྱེད་མཁན་གྱི་མ་ལག་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་རེད། ད་ལྟ་ལ་ཡོངས་གྲགས་ཀྱི་ཐོག་ནས་THAAD Missiles ལབ་ཡ་དེ་རེད། ད་ལྟ་ནང་ལོགས་Radar System དང་དེ་ནས་Ballistic Missile དེ་འདྲ་བཀག་ས་གི་དཔེ་འདྲ་མི་འདྲ་མང་པོ་ཡོད་བསྡད་པ་རེད། ད་དེ་ཨ་མི་རི་ཀ་གི་ཆ་མཚོན་པ་ཡིན་ན་ཨ་མི་རི་ཀ་ལ་དམིགས་བསལ་གྱི་Ballistic Missiles ལབ་ཡ་དེ་ཚོ་འགོག་སྲུང་བྱེད་ཡ་གི་ད་ཆེས་སྔོན་ཐོན་ཆེ་ཤོས་ཀྱི་ཆི་ཟེར་དགོས་ཅིག་མ་ལག་ཅིག་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། ད་དེའི་ནང་ལོགས་ལ་ཡང་རིགས་འདྲ་མི་འདྲ་དེ་འདྲ་ཡོད་དེ་ལ་མ་རེད། ད་དེ་བཤད་ཡོང་ནས་བཤད་ཡོང་དུས་ བརྒྱ་ཆ་50་ཙམ་ཅིག་འདི་བེད་སྤྱོད་གཏོང་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ཨ་མི་རི་ཀ་ལ་ཧ་ཅང་གི་གནད་འགག་ཆེ་བ་ཡོད་བསྡད་པ་དེ་Patriot Air Defense། དེ་ནི་ག་རེ་Interceptor Missile ཟེར་བ་ཡ་འདི་རེད། ད་དེ་སྔོན་མ་ཡུ་ཁུ་རེན་ལ་ཅིག་སྤྲད་རོགས་བྱས་མ་བྱས་ཀྱི་དེ་འདྲ་གི་གནད་དོན་མང་པོ་ཅིག་ཆགས་བསྡད་པ་རེད། དེ་འདྲ་གཅིག་གཉིས་ཙམ་ཅིག་ཡུ་ཁུ་རེན་ལ་ཡོད་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཆགས་ཡོད་རེད། དེ་དང་འབར་མདེལ་དང་དེ་འདྲ་སྲུང་སྐྱོབ་བྱེད་མཁན་གྱི་མ་ལག་ཟེར་གི་རེད་བ། དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ནས་བཤད་པ་ཡིན་ན་བརྒྱ་ཆ་50་ཙམ་དེ་འདྲའི་བེད་སྤྱོད་གཏོང་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་འདུག་དེ་དང་དེ་ཡིན་གི་ད་རྒྱང་ཐག་ཧ་ཅང་གི་རིང་ཤོས་གྲས་ལ་འགྲོ་ཐུབ་མཁན་གི་ཟེར་རྒྱུ་ལ་Long Range Missile ཟེར་བ་ཡ། ཨ་ནི་ཡུ་ཁུ་རེན་གི་བད་ཐོབ་རྒྱ་ཇུས་གཏོང་བྱས་ནས་ཅིག་ཁོ་རང་ཚོ་གི་དམག་འཁྲུག་གི་ཁྲོད་ནས་ཨ་མི་རི་ཀ་ཚ་ནས་གོ་མཚོན་འབར་མདེལ་དེ་རག་ཐབས་བྱས་ཏེ་རྩ་བ་ཉིད་ནས་རག་ཡོད་མ་རེད། ཌོ་ནལ་ཁྲོམ་གི་མཐའ་མ་དེ་རྩ་བ་ཉིད་ནས་སྤྲད་རོགས་བྱས་མ་སོང་བ། དེ་རྒྱུ་མཚན་དེ་གཅིག་ནས་ཨ་མི་རི་ཀ་ལ་དེ་འདྲ་གི་རིགས་ཧ་ཅང་གི་ཉུང་ཉུང་ཡོད་པའི་དེ་གཅིག་རེད། གཉིས་ནས་དེ་ཚོ་རིགས་དེ་ཧ་ལས་པ་གི་གོང་ཆེན་པོ། དེ་ནས་གསུམ་ནས་ཅི་རེད་ཟེར་ན་འབར་མདེལ་དེ་ཚོ་གི་རིགས་ཨ་མི་རི་ཀ་ལ་ཆ་མཚོན་ན་སྔོན་ཐོན་ཆེ་ཤོས་ཀྱི་འབར་མདེལ་གྱི་རིགས་ཡིན་དུས། ཨ་ནི་འདིའི་བཟོ་སྐྲུན་ཤ་ཐི་ཡ་ལ་ལས་སྤྲང་མོ་དཀའ་ལས་ཁག་པོ་ཡོད་པའི་གི་དེ་འདྲ་གི་ལོ་མང་པོ་འགོར་རྒྱུ་གི་དེ་འདྲ་གི་བཤད་འདུག་ལེ་རེད། ད་མི་མང་པོ་ཕོན་ཆེན་བཟོ་སྐྲུན་བྱེད་དགོས་ཡོད་ན། དེ་ཡིན་ཙམ་པ་དེ་འདྲ་གི་རྒྱུ་མཚན་མང་པོ་ལ་བརྟེན་ནས་ཨ་ནི་ཅིག་མཐའ་མ་དེ་ཨ་མི་རི་ཀ་གིས་ཨ་ནི་ཅིག་འབར་མདེལ་དེ་ཡུ་ཁུ་རེན་ལ་རྩ་བ་ཉིད་ནས་སྤྲད་རོགས་བྱས་ཡོད་མ་རེད། ད་དེ་ག་རེ་རེད་ཟེར་ཙམ་པ་ཡོངས་གྲགས་ཐོག་ནས་བཤད་བསྡད་དུས། འདི་རེད། ཐོ་མ་ཧོག་ཟེར་བ་ཡ་ད་འབར་མདེལ་དེ་རེད། ཧ་ལས་པ་གི་རྒྱང་ཐག་རིང་པོ་འགྲོ་ཐུབ་མཁན་གྱི་འབར་མདེལ་ཟེར་གི་རེད་བ། དེ་རེད། དེ་ཡིན་ཙམ་པ་དེ་འདྲ་ཡིན་ན་བརྒྱ་ཆ་30་ཐམ་པ་བེད་སྤྱོད་གཏོང་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་བཞིན་གྱི་ཨ་ནི་ཅིག་རྒྱང་ཐག་རིང་པོ་ལ་འགྲོ་ཐུབ་མཁན་Long Range ལབ་ཡ་འདི་གི་ཐོག་ནས་Joint Air དེ་ནས་To Surface Standoff ལབ་ཡ། དེ་ས་གི་ངོས་དང་དེ་འདྲ་ནས་ཕར་རྒྱང་ཐག་རིང་པོ་རྒྱབ་ཐུབ་ཡ་གི་དེ་འདྲ་གི་འབར་མདེལ་གི་རིགས་དེ་ཚོ་གི་ཡིན་ན་བརྒྱ་ཆ་20་ཙམ་ཅིག་བེད་སྤྱོད་གཏོང་ཟིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་དེ་དང་མཉམ་དུ་ལས་SM-3ལབ་ཡ་འདྲ་དང་SM-6ལབ་ཡ་ག་དེ་འདྲ་གི་རིགས་ཁོ་རང་ཚོ་གི་འབར་མདེལ་གི་ཡོད་བསྡད་པ་འདི་ཚོ་གི་ཐོག་ནས་ཡིན་ན་ཨ་ནི་བརྒྱ་ཆ་20་ཙམ་ཅིག་བེད་སྤྱོད་གཏོང་ཟིན་པ། ད་དེ་ཚོ་དཔེ་མཚོན་ཙམ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་དམིགས་བསལ་གོང་དུ་བཤད་རྒྱུ་དེ་ཚོ་ཡིན་ན་ད་ཨ་མི་རི་ཀ་གི་སྔོན་ཐོན་ཆེ་ཤོས་གྲས་ཀྱི་འབར་མདེལ་གྱི་རིགས་དེ་ཚོ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་ལ་རེད། འབར་མདེལ་གྱི་རིགས་དང་འབར་མདེལ་བཀབ་ས་གི་མ་ལག་ཟེར་གི་རེད་བ། དེ་ཡིན་ཙམ་པ་ད་སྤྱི་ཡོངས་ནས་གཏོང་བ་ཡིན་ན་དེ་ནས་ཀྱི་གོང་དུ་ཞུས་པ་ནང་བཞིན་ཕལ་ཆེར་བརྒྱ་ཆ་50་མ་ཟིན་ཙམ་ཨ་མི་རི་ཀ་གི་ད་རེས་དམག་འཁྲུག་འདི་གི་ཁྲོད་ནས་དེ་ནས་བེད་སྤྱོད་གཏོང་ཟིན་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་པ་ཟེར་གི་རེད་བ། དེ་རེད་འདུག་དེ་ཡིན་ཙམ་པ་ད་འདི་ཚོ་གི་རིགས་དེ་བསྐྱར་དུ་བཟོ་སྐྲུན་བྱེད་དགོས་ཡིན་ན་ད་ཆུང་བ་དེ་ཚོ་རིགས་ནས་ལོ་གཅིག་ཙམ་ནས་མ་བསྡད་འགོར་བ། དེ་ཆེ་བ་དེ་ཚོ་གི་རིགས་ཡིན་ན་ཨ་ནི་ཅིག་མུ་མཐུད་ནས་ཅིག་ལོ་ད་གཏོང་བ་ཡིན་ན་ལོ་གཅིག་ནས་དྲུག་ཙམ་བར་དུ་ལ་འགོར་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་དེའི་ལས་སླ་པོ་ཅིག་ཨ་ནི་ཅིག་བཟོ་སྐྲུན་བྱེད་མི་ཐུབ་ཡ། དེ་བཟོ་སྐྲུན་བྱེད་རྒྱུ་ཅིག་དུས་ཚོད་དེ་ཙམ་འགོར་རྒྱུ་རེད། དེ་ཡིན་པ་ཡིན་ནའི་དེ་ཚོ་བཟོ་དགོས་ཚེ་ལས་ཧ་ལས་པ་གི་འགྲོ་སོང་དྲག་མོ་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེའི་ཨ་ནི་ཅིག་གནད་འགག་ཅི་ཆགས་ཡོད་རེད་ཟེར་རྒྱུ་རེད། ཨ་མི་རི་ཀ་གི་གོ་མཚོན་དེ་ཚོ་ཉུང་སྐྱོན་ཏག་ཏག་ཆགས་ཀྱི་ཡོད་ན་དེའི་གནད་འགག་ག་རེ་ཆགས་ཡོད་ཟེར། གནད་འགག་ཆགས་ཏེ། དེ་ནས་ཀྱི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ད་ལྟ་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས། དེ་ནས་ཨ་མི་རི་ཀ་གི་ད་སྔར་བཞིན་གྱི་ཡུ་ཁུ་རེན་ལ་དེ་ནས་རྒྱབ་སྐྱོར་བྱེད་མི་ཐུབ་པའི་ཆགས་རྒྱུ་གོ་མཚོན་དང་དེ་འདྲ་གི་རྒྱུ་མཚན་དེ་ཁོ་རང་ཚོར་གོ་མཚོན་གྱི་མ་འདང་བ་གི་གནད་དོན་འདི་འདྲ་ཅིག་ཆགས་ཡོང་གི་ད་ཉུང་སྐྱོན་ཟེར་ཡ་རྒྱུ་རེད་བ། དེ་འདྲ་ཅིག་ཆགས་ཡོང་གི་ཡོད་ན་དེ་ནས་ཁོ་རང་ཚོ་གི་ཕར་རྒྱལ་ཁབ་གཞན་པ་ལ་རོགས་པ་བྱེད་ཀྱི་ཟེར་ནས་དེ་དཔེ་མི་སྲིད་ཁག་པོ། ད་ང་ཚོ་བོད་ཆི་ཟེར་གི་རེད། ཁོ་ཆུ་བོད་ལ་གཏམ་དཔེ་ཅིག་ཡོད་རེད་བ། ལྷ་རང་མགོ་མ་ཐོན་ན་འདྲེ་ཤ་སྟག་མ་ཤི་ཟེར་ཡ་ཅིག་ལྷ་ཡིན་པ་ཡིན་ན་ཀྱང་སོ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 ་མགོ་མ་ཐོན་པ་ཅིག་ལ་དེ་ནི་འདྲེ་བདུད་གཏུག་གི་ཡིན་ཟེར་ཡ་གི་བཤད་རྒྱུ་མེད་པ་ནང་བཞིན་གྱི་ཅིག་བླ་མ་དགོངས་ཆེན་དང་ག་རེ་ཡིན་པ་ཡིན་ན་དང་པོ་སོ་སོ་ལ་རྟོགས་པ་མེད་པ་ཡིན་ན་དེ་ནི་ཕར་ཕྱོགས་ཀྱི་འདྲེ་བདུད་ཡོད་བསྡད་པ་ཟེར་ཡ་དེ་ཚོ་བཏུལ་རྒྱུ་ཟེར་ཡ་དེ་ཡོང་རྒྱུ་མེད་པའི་གི། དེ་ནས་སྤྱིར་བཏང་གི་མི་ཅིག་ཡིན་པ་ཡིན་ན་སོ་སོ་ལ་ཅིག་དང་པོ་རང་མགོ་ཐོན་པ་དང་། ད་དེ་འདྲ་ཅིག་མེད་པ་ཡིན་ན་དེ་ནི་མི་ལ་ཅིག་ཡང་རོགས་པ་བྱེད་རྒྱུ་ཟེར་ཡ་དེ་ཚོ་ཁག་པོ་རང་བཞིན་ཆགས་འགྲོ་དུས། ཨ་ནི་ཅིག་ཨ་མི་རི་ཀ་ཡིན་ན་སོ་སོ་ལ་ཅིག་གོ་མཚོན་དེ་འདྲ་གི་ཉུང་སྐྱོན་གི་ཟེར་ན་རེད། ཡང་ན་ཁོ་རང་ཚོ་ལ་ཅིག་གོ་མཚོན་དེ་འདྲ་མང་པོ་གཏོང་ཚོ་དེ་ད་དཀའ་ངལ་འདྲ་ཅིག་ཡོད་པ་ཡིན་ན་དེ་གི་དེ་ནི་ཡུ་ཁུ་རེན་ལ་རོགས་པ་བྱེད་རྒྱུ་ཟེར་དེ་ད་ཧ་ཅང་གི་ཡོང་ཁག་པོ་འདྲ་ཅིག་ལྷག་པར་དུ་ཁོ་རང་ཚོ་གི་རོགས་པ་དྲང་མོ་བྱེད་ཐུབ་པའི་སྐབས་སུ་ལ་ཡིན་ན་ཨ་ནི་ཅིག་བྱེད་ཡ་དེ་དངོས་གནས་དྲང་གནས་བྱེད་ཡོད་རེད། དེ་ཡིན་པ་ཡིན་ནི་ད་མཐའ་མ་དེ་ལ་ཅིག་ཡུ་ཁུ་རེན་གི་གནད་དོན་མང་པོ་ཅིག་ཨ་ནི་ཅིག་ཨ་མི་རི་ཀ་གི་རོགས་པ་བྱེད་མ་ཐུབ་པ་ཟེར་ན་རེད། བྱེད་རོགས་མ་བྱས་པ་ཟེར་ན་རེད། གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཆགས་བསྡད་རེད། དེ་ཡིན་ཙང་མ་ད་ད་རེས་ཀྱི་གནད་དོན་དེ་འདྲ་གི་ཐོག་ནས་ཡིན་ན་ཨ་མི་རི་ཀ་རང་ཉིད་ལ་དེ་འདྲ་གི་གནད་དོན་ཅིག་ཆགས་ཡོང་དུས་ནི་ཡུ་ཁུ་རེན་གི་ཐོག་ལ་ད་སྔར་ལས་ཀྱང་ཡོང་རྒྱུ་ཕར་རྒྱག་སྔར་ལས་ཀྱང་སྡུག་ཙམ་གི་ཨ་ནི་རོགས་པ་བྱེད་རྒྱུ་དེ་ཚོ་རང་བཞིན་གི་གནད་དོན་ཅིག་ཆགས་ནས་འདིའི་གི་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་བཤད་ན་ར་ཤི་ཡ་ལ་ཁེ་བཟང་ར་ཆེན་པོ་ཅིག་རང་བཞིན་གྱི་རག་ཐུབ་རྒྱུ་གི་གནད་དོན་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད། གཉིས་པ་དེ་ཅི་རེད་ཟེར་ཙམ་པ་ན་གཉིས་པ་དེ་ཨ་ནི་ཅིག་བཤད་རྒྱུ་མང་པོ་ཅིག་ལྟ་བ་ཡིན་ན་ཅིག་ཨ་མི་རི་ཀ་གི་ངོ་མ་ཆེམ་ཅིག་གི་དམག་འཁྲུག་རྒྱག་རྒྱུ་དེ་འདྲ་ཡིན་ན་ཅིག་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དུ་རྒྱབ་རྒྱུ་གི་དམིགས་བསལ་གྱི་མཚོན་ཆ་དེ་ཚོ་ཆེད་དུ་ཉར་བའི་གི་གནད་དོན་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་ད་རེས་ཨི་རན་མཉམ་དུ་རྒྱབ་རྒྱུ་དེ་འདྲ་ཡིན་ན་མང་པོ་ཅིག་བཤད་རྒྱུ་དེ་ཅིག་དུས་ཚོད་ཀྱི་ཐོག་ནས་མ་འགྲིག་པ་དང་། ལུང་པ་གི་ཐོག་ལ་རྒྱབ་རྒྱུ་དེ་རྒྱལ་ཁབ་དེ་མ་འགྲིག་པ་དང་དེ་འདྲ་གི་གནས་ཚུལ་མང་པོ་ཅིག་གླེང་སློང་བྱུང་བསྡད་ཀྱི་ཡོད་རེད། དེ་ཅི་རེད་ཟེར་ན་ད་ཁོང་ཚོ་རིགས་དེ་ཡིན་ན་འཛམ་གླིང་ནང་ལ་སྟོབས་ཆེ་བ་གང་ཞིག་ལ་དེ་ནི་འགྲན་རྩོད་ཧ་ཅང་ཆེ་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་མ་རེད། དེ་ཡིན་ཙམ་པ་ད་འདི་འདྲ་ཅིག་གི་སྐབས་མཚམས་ནས་ད་ཨ་མི་རི་ཀ་གི་དེ་འདྲ་གི་མཚོན་ཆ་མང་པོ་ཅིག་བེད་སྤྱོད་གཏོང་ཚར་དུས། ད་འདི་འདྲ་གི་སྐབས་མཚམས་ནས་ཆབ་སྲིད་ད་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ད་ཚོ་གི་བར་ལ་ཅིག་འདྲ་མི་འདྲ་བྱས་ནས་གཡོ་སྒྱུ་འཕྲོག་རྒྱུ་དང་དེ་འདྲ་གི་ཐོག་ནས་ཅིག་གོ་སྐབས་ཟིན་ནས་ཨ་མི་རི་ཀ་མཉམ་དུ་དམག་འཁྲུག་རྒྱབ་པ་ཡིན་ན་དེ་ནི་ཨ་མི་རི་ཀ་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཉེན་ཁ་ཆེན་པོ་ཅིག་ཡོང་མི་སྲིད་པ་མ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་ཚེ་གི་ད་ད་རེས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ཅིག་ཨ་མི་རི་ཀ་གི་གོ་མཚོན་དེ་འདྲ་དྲང་མོ་ཅིག་བེད་སྤྱོད་གཏོང་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ད་དེ་འདྲ་ཅིག་རེད་ཡོང་དུས་ཨ་མི་རི་ཀ་གི་ད་སྟོབས་ཆེན་པོ་དྲང་མོ་ཅིག་ཡོད་ཟེར་ནས་བཤད་དེ་བཤད་ཡོང་ནས་ཁོ་རང་ཚོ་གི་རྣམ་འགྱུར་བཤད་དེ་དེ་རེད་དེ། ཡིན་པ་ཡིན་ན་ད་རེས་ཀྱི་དམག་འཁྲུག་ཁྲོད་ནས་གོ་མཚོན་དེ་འདྲ་དྲང་མོ་བེད་སྤྱོད་གཏོང་ཟིན་དུས། ད་དེ་ལ་རང་བཞིན་གྱི་ཅིག་དོགས་གཞི་ཆེན་པོ་ཅིག་ཆགས་ཡོང་དུས། དེའི་སྐད་ནི་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་ད་ག་འདྲ་ཟེར་ནས་འདག་སེང་འགྲོ་གི་རེད་ཟེར་ཡ་འདྲ་དང་། ལྷག་པར་དུ་ནི་བྱང་ཆིངས་སྒྲིག་འཛུགས་དང་ད་ཡུ་རོབ་རྒྱལ་ཁབ་དེ་ཚོ་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་དེ་ནས་ཅིག་སྔར་བཞིན་གྱི་ཅིག་རོགས་པ་བྱེད་ཐུབ་དང་མི་ཐུབ་ཟེར་གྱི་དེ་ཚོ་ལ་ད་གནད་དོན་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་ཚོ་ང་ཚོ་མཉམ་ཏག་ཏག་ཡང་བོ་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེ།